ད་རིང་ད་ག་རེ་ཟེར་དགོས་རེད། གོ་སྐབས་ཅིག་ལེན་བྱས་ང་ཚོའི་བོད་ཀྱི་སྐད་ཡིག་དང་མི་རིགས་ཟེར་ཡ་དེ་ད་གལ་ཆེ་ཆུང་ག་ཚོད་ཡིན་མིན་ཅིག་ང་རང་གི་སེམས་ནང་ལ་ཚོར་སྣང་ཡོད་པ་དེ་སྤྱི་ཚོགས་ནང་ལོགས་ལ་ཅིག་ཤེས་འདོད་བྱུང་། བྱས་ཙང་ད་རིང་པར་ཆས་ཀྱི་མདུན་ལ་ཡ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡ་ཡིན་པས་ནི། ལྷན་རྒྱས་ཚོ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དགོས་པ་དང་རྒྱུ་མཚན་འདྲ་བོ་གཟིགས་ཀྱི་ཡོད་ན་ནི། ཨ་ནི་གསན་འཇོག་གནང་རོགས་གནང་། གལ་སྲིད་དགོས་པ་དང་རྒྱུ་མཚན་འདྲ་བོ་གང་ཡང་མེད་པ་ཅིག་དང་དོན་མེད་ཀྱི་གཏམ་འཆལ་ཅིག་ཡིན་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ནི། ཨ་ནི་ཨམ་ཅོག་རྒྱབ་ལ་བཅུག་བཞག་ན་འགྲིག་གི་རེད། ངས་ད་རིང་འདི་འདྲ་ཅིག་བསམ་པ་དང་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་བྱས་པ་ཡིན་ན། ད་ངས་ད་བླ་མ་ཅིག་གི་མིང་ཅིག་ཁྱེར། བོད་མི་ཅིག་གི་མིང་ཅིག་ཁྱེར། བོད་མི་རིགས་ལ་ཡང་ཅིག་ཚོར་སྣང་ཤུགས་ཆེན་པོ་ཅིག་ཡོད། ཨ་ནི་རྒྱལ་བའི་བསྟན་པ་ལ་ཡང་ཚོར་སྣང་ཤུགས་ཆེན་པོ་ཅིག་ཡོད་ཙང་། འདི་འདྲ་ཅིག་ད་ཤེས་འདོད་འདྲ་ཞིག་བྱུང་། སྤྱིར་བཏང་གི་ད་པར་ཆས་ཀྱི་མདུན་ལ་ཡ་འགྲོ་ཡ་དང་ཡོང་ཡ་ལ་དགའ་ཆེ་དྲགས་ནས་དེ་འདྲ་ཅིག་ནི་ཅིག་དུས་ཚོད་དེ་འདྲ་ལེན་པ་ཅིག་མིན། དེ་འདྲ་ཅིག་གི་དུས་ཚོད་ཅིག་ད་ག་དུས་ཡིན་ནའི་ཅིག་ལེན་ན་མ་གཏོགས་ཨ་ནི་འགྲིག་ས་མ་རེད། ང་ཚོ་གང་ག་ལ་འགན་ཅིག་ཡོད་རེད། བྱས་ཙང་ད་རེས་འགན་དེ་འཁྱེར་ནས་སྐད་ཆ་དེ་འདྲ་ཅིག་བཤད་རྒྱུ་བྱུང་བ་ཡིན་ན། ཨ་ནི་མང་པོ་ཅིག་ལ་མ་ཕན་ན་ཡང་མི་རེ་ཟུང་ཅིག་ལ་ཕན་པ་ཡིན་ན་ཡང་དེ་ནི་ཕན་ཚོད་ཅིག་ཕན་པ་ཡིན་ཙང་། ང་རང་བློ་ཁ་རྫོགས་པ་འདྲ་ཞིག་ཡོང་ས་རེད། བྱས་ཙང་ད་རིང་ངས་སྐད་ཆ་ཚིག་ཁ་ཤས་ཤིག་འདུག་སེ་ཞུ་རྒྱུ་ཡིན། དེ་ཡང་ད་ཁ་སང་བར་སྐབས་ཅིག་ལ་ཡ་ད་དེ་བོད་པའི་བྱིས་པ་ཚོའི་སློབ་གྲྭ་ཅིག་ལ་ཡ་ཨ་ནི་གཏམ་བཤད་ཅིག་བྱེད་ག་ཤོག་ཟེར་གི། བྱས་ཙང་སྐབས་དེ་དུས་ཨ་ནི་ཡིག་འབྲུ་ཁ་ཤས་ཅིག་མར་ཡིག་ཐོག་ལ་ཕབ་པ་ཡིན། བསམ་ཚུལ་ཁ་ཤས་ཅིག་ཡིག་ཐོག་ལ་ཕབ་པ་ཡིན། དེ་ཕབ་པ་དེ་ད་རིང་འདུག་སེ་མར་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ག་རེ་ཟེར་དགོས་རེད། ཐུགས་ལ་དགོངས་པ་འཇགས་པ་དང་། ཐུགས་ལ་འགྲོ་བའི་རེ་བ་འདྲ་ཞིག་འདུག་སེ་ཞུ་གི་ཡོད། ད་ང་ཚོ་བོད་མི་རིགས་ནི་མི་རིགས་གཞན་དང་འདྲ་མཉམ་ལས་ཁྱད་པར་དུ་འཕགས་པ་རེད་ཞུ་རྒྱུ་ཁག་པོ་རེད་བ། ཡིན་ནའང་བོད་མི་རིགས་ལ་དུས་རབས་21པའི་ནང་འགན་ཡོད་པ་ནང་བཞིན་མི་རིགས་གཞན་ལ་ཛ་དྲག་གི་འགན་འདི་འདྲ་མེད་པ་ལྟ་བུ་རེད། འགན་དེ་ནི་བོད་ཀྱི་ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་དང་སེམས་ཀྱི་ཞི་བདེ་བསྐྲུན་ཐབས། དེ་དག་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་གི་འགན་རེད། བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་གླིང་ནང་བདེ་སྐྱིད་བསྐྲུན་བྱེད་ཀྱི་ནུས་པ་ཧ་ཅང་གི་ཆེན་པོ་ཡོད། ང་ཚོའི་ཆོས་དང་རིག་གཞུང་ནི་བོད་མི་རིགས་ལ་ཕ་མེས་ནས་བཞག་པའི་ཁྱད་ནོར་ཞིག་ཡིན་པ་དང་། དེ་དག་ཉམས་རྒུད་འགྲོ་རྒྱུ་རྐྱེན་ཚབས་ཆེ་ཤོས་འདི། ད་རིང་དུས་ཚོད་འདི་འདྲ་ཅིག་ལ་ཆགས་བསྡད་ཡོད། འདས་པའི་མི་ལོ་སྟོང་ཕྲག་ལྷག་ནང་བྱུང་མ་མྱོང་བ་ཞིག་ད་ལྟ་ང་ཚོའི་དུས་རབས་21གི་བོད་མི་རྣམས་ཀྱི་མི་ཐོག་ལ་བྱུང་བསྡད་ཡོད། དེར་བརྟེན་དེ་དག་ཉག་ཕྲ་བའི་སྐབས་འདི་ལ། ང་ཚོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཐོག་ནས་བྱེད་དགོས་ཀྱི་ཡོད། དེ་དག་ཉར་ཚགས་བྱེད་རྒྱུ་དེ་མི་རིགས་གཞན་སུ་ཞིག་ལའང་ཐད་ཀར་འགན་འཁྲི་ཡི་མེད། དེ་ཡི་འགན་ནི་བོད་རིགས་རྣམས་ལ་ཐད་ཀར་འགན་ཆགས་བསྡད་ཡོད་སྟབས། བོད་མི་རིགས་དེ་དམིགས་བསལ་གྱི་མི་རིགས་ཤིག་ཆགས་བསྡད་ཡོད་རེད། བོད་ཀྱི་ས་ཁྱོན་ལ་དཔག་པའི་མི་ཉུང་ཉུང་དང་། ཡོད་པ་ཚོ་ཡང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཁོར་ཡུག་ཀྱང་དཀའ་ལས་ཁག་པོ་ཞིག་རེད་བསྡད་ཡོད་རེད། གོ་སྐབས་ཕྲན་བུ་ཡོད་མཁན་ནི་ཞེ་དྲག་གི་དཀོན་པོ་ཆགས་བསྡད་ཡོད། ཡོད་མཁན་ཚོའི་དུས་ཚོད་དང་སེམས་ཁུར་སོགས་ནི་གསེར་ལས་རིན་ཐང་ཆེ་བ་ཡིན། དེར་བརྟེན་ཚང་མས་སེམས་ཁུར་བླངས་ནས་མི་རིགས་དང་གཅིག་སྐད་ཡིག་དང་གཉིས། སྤྱིར་བཏང་སྒེར་ལ་ཞི་བདེ་བསྐྲུན་བྱེད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་གསུམ་ནི་མི་གཅིག་ལ་མེད་དུ་མི་རུང་བའི་ལུས་ངག་ཡིད་གསུམ་དང་གཅིག་པ་ཡིན་པས། འགན་དེ་ངེས་པར་དུ་ང་ཚོ་མི་རེ་ངོ་རེ་ནས་འཁྱེར་དགོས་པ་ཞིག་རེད། དཔེར་ན། མཆོད་མེ་ཞིག་སྤར་བ་ཡིན་ན། ང་རང་ཚོ་ལ་ཡ་དང་པོ་མཆོད་ཀོང་དགོས་པ། དེ་ནང་བཞིན་གྱི་མར་ཁུ་དགོས་པ། དེ་ནང་བཞིན་གྱི་གདུང་རས་དགོས་པ་རེད། དེ་གསུམ་ཀ་མ་འཛོམས་པ་ཡིན་ན། ཨ་ནི་མཆོད་མེ་དེ་སྤར་ཐབས་མེད་རེད། ད་མཆོད་ཀོང་ནང་བཞིན་དེ་ ང་རང་ཚོའི་ལུང་པ་དེ་རེད། ད་དེ་ནས་མ་ཁུ་གི་རྩི་གཞི་དེ་ང་ཚོའི་མི་རིགས་དེ་རེད། དེ་ནས་ཨ་ནི་གདོང་རིས་ཀྱི་རྩི་གཞི་དེ་མི་རིགས་ལ་ཡོད་པའི་སྐད་ཡིག་དེ་རེད། ཨ་ནི་དེ་ཚོ་གསུམ་ཀ་འཛོམས་པ་ཡིན་ན་ཨ་ནི་ཅིག་མི་རིགས་ཟེར་ཡ་དེ་ཅིག་ཡུན་རིང་དུ་བརྟན་ཡག་དང་། ཨ་ནི་སྐད་ཡིག་ཟེར་ཡ་དེ་ཡུན་རིང་དུ་བརྟན་ཡག་ཅིག་དང་། ཨ་ནི་སྐད་ཡིག་ནང་ལ་ཡོད་པའི་ཨ་ནི་ཁྱད་ནོར། ཨ་ནི་གཞན་ལ་མེད་པའི་དེ་ནི་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཉར་ཚགས་བྱས་བསྡད་པའི་དེ་སྐད་ཡིག་དེ་ཡང་དེ་ནི་ཡུན་རིང་པོ་ཅིག་ལྷག་ཐུབ་ཡ་ཞིག་ཆགས་བསྡད་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་ག་ཞིག་གལ་ཆེན་པོ་རེད་དམ་མ་རེད་ཟེར་བྱས་བྱས་དེ་རིང་སང་ཉིན་གྱི་གཞོན་སྐྱེས་ཚོ་གི་སེམས་ནང་ལ་ཚོར་སྣང་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ལ་ཡང་ང་ཚོས་གཅིག་དང་གཉིས་ཀྱི་གོ་རྒྱུ་ཡོད་པ་ཅིག་བཟོས་པ་ལ། འདི་གཞོན་སྐྱེས་ཚོ་གིས་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ལ་གོ་རྟོགས་དེ་མཐོ་རུ་མ་ཕྱིན་པ་ཡིན་ན་ང་ཚོས་དེ་འགྲེལ་བཤད་དེ་རྒྱག་ཁག་པོ་ཞེ་དྲག་རེད། གང་ལྟར་ཡང་ད་མདོ་བསྡུས་ནས་ཕར་ཅིག་གཞོན་སྐྱེས་ཚོ་ལ་འགྲེལ་བཤད་ཞུས་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་གལ་ཆེ་ཆུང་ག་ཚོད་ཅིག་ཡིན་མིན་དེ། ད་དེ་རིང་སང་ཉིན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ད་ཡོན་ཏན་ཡོད་མཁན། དངོས་གནས་དྲང་གནས་ཡོན་ཏན་གྱི་ཆ་ནས་འོ་ད་ཚན་རིག་གི་ཐོག་ལ་ཡིན་ན་ཡང་འདྲ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡོན་ཏན་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་འདྲས་ཀྱི་ཐོག་ལ་ཚད་དང་ལྡན་པ། ཡོད་མཁན་གྱི་དེ་ནི་ཡོན་ཏན་ཅན་དེ་འདྲ་ཡིན་པ་ཡིན་ན་ཡང་། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཐོག་ལ་ཡང་ཉམས་ཞིབ་བྱས། དེ་གི་འགྲོ་ལུགས་འགྲོ་སྟངས་དེ་ལ་ཡང་ཨ་ནི་བརྗོད་བྱ་དེ་གས་དེ་ལ་ཡང་བསམ་བློ་ཅིག་བཏང་འོང་དུས་ཁོང་ཚོ་ཡིན་ན་ཡང་དེ་ནི་རྦད་དེ་བསམ་བློ་ཡང་འཇོག་བཏང་དགོས་ཡ་ཅིག་དང་དེ་ལ་ཡང་རྒྱུ་མཚན་ཞིག་མཐོང་བྱས་དེ་ལ་ཡང་ཡིད་འཕྲོག་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་པ་ཅིག་ད་དེ་ནང་བཞིན་གྱི་དཔལ་འབྱོར་ཅན། ཨ་ནི་དཔེ་ཞེ་པོ་དེ་འདྲའི་འཛམ་བུ་གླིང་འདི་ནང་ལ་ཡོད་རེད། ཨ་ནི་དེ་འདྲའི་མང་པོ་ཞེ་པོ་ཅིག་དཔེ་སངས་རྒྱས་ཀྱི་ཆོས་ལ་ཡང་དེ་ནི་དཔེ་ཡིད་འཕྲོག་ནས། ཨ་ནི་དཔལ་འབྱོར་ལས་སངས་རྒྱས་ཀྱི་ཆོས་ལུགས་ཀྱི་དེ་ནི་དཔེ་སེམས་ནང་བདེ་སྐྱིད་མང་བསྐྲུན་ཐུབ་ཀྱི་ཡོད་པ་ཅིག་ཁོང་ཚོ་གིས་དངོས་ཡོད་གནས་ཚུལ་ལ་ཡང་མཐོང་ཐུབ་པ་ཅིག་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་ང་ཚོའི་གཞོན་སྐྱེས་ཚོས་ནི་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ཀྱི་ཡོད་རེད། ཨ་ནི་ཅིག་དཔལ་འབྱོར་ཡོད་པ་ཡིན་ན་དེ་ནི་སངས་རྒྱས་ཀྱི་ཆོས་དེ་དགོས་ཀྱི་མ་རེད་ཟེར་ཡ་འདྲ་བོ་དེ་རེད། ཡོན་ཏན་གཞན་པ་ཡོད་ན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་དགོས་མཁོ་ཡོད་མ་རེད་ཟེར་ཡ་འདྲ་བོ། དེ་འདྲའི་ལམ་སང་བཤད་ཆོག་ཆོག་ཅིག་དང་དེ་འདྲ་ཅིག་གི་ཐོག་ནས་ཐག་གཅོད་ཡ་ཅིག་དེ་འདྲའི་རྩ་བ་ཉིད་ནས་མ་རེད། གལ་སྲིད་དེ་འདྲ་ཅིག་ཤེས་འདོད་ཡོད་པ་ཡིན་ན་དང་པོ་སངས་རྒྱས་ཀྱི་ཆོས་དེ་ཁྱེད་རང་ཚོ་ཡག་པོ་ཅིག་སྦྱངས། སྦྱངས་ཚར་བའི་རྗེས་ལ་སྙིང་པོ་མེད་པ་ཞིག་མཐོང་གི་ཡོད་ན་ཁྱེད་རང་ཚོས་ལབ་ཡག་གི་ཐོབ་ཐང་དེ་ཡོད་རེད། དེ་མིན་པ་ཡིན་ན་ལམ་སང་སངས་རྒྱས་ཀྱི་ཆོས་དེ་ཨ་ནི་ཆོ་ཡོད་མ་རེད། དགོས་པ་ཡོད་མ་རེད། སྙིང་པོ་ཡོད་མ་རེད་ཟེར་ནས་རྒྱབ་ལ་བསྐྱུར་རྐྱང་བྱེད་ཡ་དེ་དེ་འདྲ་བྱས་ན་འགྲིག་གི་མ་རེད་བསམ་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། ཨ་ནི་ང་རང་ངོས་ནས་ཨ་ནི་བོད་ཀྱི་མི་རིགས་ཟེར་ཡ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་དེ་ནི་གུས་ཞབས་དང་ཨ་ནི་དེ་ལ་ཡ་རེ་བ་ཆེན་པོ་ཅིག་ཡོད། དེ་རེ་བ་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ད་གིན་གོང་དུ་ཞུས་ནང་བཞིན་རེད། བདེ་སྐྱིད་བསྐྲུན་ཐུབ་ཡ་གི་དེ་ནི་དཔེ་ཁྱད་ནོར་སངས་རྒྱས་ཀྱི་ཆོས་ལུགས་དེ་འདི་ནང་ལོགས་ཉར་ཚགས་བྱས་ཏེ་ཡོད་རེད། དེ་གས་དེ་གཞོན་སྐྱེས་ཚོ་གིས་བདག་པོ་ཡག་པོ་ཞིག་རྒྱག་ཐུབ་པ་ཡིན་ན། མ་འོངས་པ་ལ་ཁྱེད་རང་ཚོ་འདི་མ་རྩ་འདྲ་བོ་ཞིག་ཆགས་ཅིང་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ག་པར་ཕྱིན་པ་ཡིན་ན་ཡང་མི་གི་གུས་ཞབས་དང་ག་པར་ཕྱིན་པ་ཡིན་ན་ཡང་ཨ་ནི་མི་གི་བརྩི་མཐོང་ཅིག་དམིགས་བསལ་ཅིག་ཡོང་ཡ་ཅིག་དེ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་དེ་མིན་པ་ཡིན་ན་དེང་དུས་ཀྱི་ཤེས་ཡོན་མང་པོ་ཅིག་ཡོད་རེད། དེ་གས་དེ་ཁྱེད་རང་ཚོ་ག་ཚོད་ཡོད་པ་ཡིན་ན་ཡང་དེ་ཚོ་ཡོད་མཁན་མི་བྱེ་བ་མང་པོ་འདུག་ཟེར་འཛམ་བུ་གླིང་ལ་ཡོད་རེད་པ། ཁྱེད་རང་ཚོ་ཤེས་ཀྱི་རེད་པ། དེ་ཡོད་དུས་གང་ལ་འདྲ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 ་ཅིག་མ་གཏོགས་པའི་མ་འདྲ་ཡ་གང་ཡང་ཆགས་ཡོང་མ་རེད། དེ་ཡོད་མཁན་ཚོ་ད་སེམས་ནང་གི་དཀའ་ངལ་ཨ་ནི་སྡུག་བསྔལ་སྤྱི་ཚོགས་ཀྱི་དེ་ནི་རྦད་དེ་འགྲོ་སྟངས་དང་དེ་ཚོ་སེམས་ནང་ལོགས་ལ་འཁྱེར་མ་ཐུབ། དེ་ནི་རང་སྲོག་བཅད་ཡ་ཨ་ནི་སོ་སོ་གི་དེ་ནི་རྦད་མི་ཚེ་སྙིང་པོ་མེད་པ་འདྲ་བོ་ཅིག་མཐོང་བྱས་དེ་ནི་རྦད་མི་ཚེ་འཕྲོ་བརླག་བཏང་ཡ་དེ་ནི་མང་པོ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ལ་ཡ་སེམས་དེ་ཚོའི་གནས་སྐབས་དེ་ལ་ཡ་སེམས་ལ་ཕན་ཐོགས་ཡ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ནས་ལྟ་གྲུབ་འདི་གས་དེ་ཉམས་ལེན་ཅིག་བྱེད་འོང་དུས་ཧ་ཅིག་གོ་ཡོང་དུས་དངོས་ཡོད་གནས་ཚུལ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ཡག་པོ་ཅིག་ནས་ཧ་གོ་ཡོང་དུས་ཨ་ནི་སེམས་ནང་ལ་ཡ་ཁོང་ཁྲོ་ཟེར་ཡ་དང་འདོད་ཆགས་ཟེར་ཡ་དང་ཞེ་སྡང་ཟེར་ཡ་དང་ཕྲག་དོག་ཟེར་ཡ་ལ་སོགས་པ་དེ་ཚོ་གིས་ཨ་ནི་ག་འདྲ་བྱས་ནས་ང་ཚོའི་སེམས་དཀྲུག་གི་ཡོད་པ་དེ་ཡག་པོ་བྱས་ནས་ཧ་གོ་ཡོང་། དེ་ཡག་པོ་བྱས་ནས་ཧ་གོ་ཡོང་དུས་སྒང་ལ་དེ་ཚོ་སྔོན་འགོག་བྱེད་ཐུབ་པ་རེད། དེ་ཚོ་སྔོན་འགོག་བྱེད་ཐུབ་དུས་སྒང་ལ་ཁྱེད་རང་དངོས་གནས་དྲང་གནས་དེ་ཉིན་མོ་དེ་ཁྱེད་རང་མི་མཚན་ཉིད་པ་ཅིག་དང་མི་འཇོན་ཐང་ཅན་ཅིག་སོ་སོ་གི་སྲོག་དང་སོ་སོ་གི་ལུས་དང་སོ་སོ་གང་ཟག་ཅིག་ཡིན་པའི་ཆ་ནས་མི་ཅིག་ཡིན་པའི་ཆ་ནས་སོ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 ་ལ་ནུས་པ་དང་སོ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 ་ལ་ཡ་མཐོང་སྤྲད་ཐུབ་མཁན་མི་ཅིག་ཆགས། ཨ་ནི་མི་མཚན་ཉིད་ཚང་པ་ཞིག་ཆགས་དགོས་པ་རེད། བསམ་བསམ་འདྲ་ཞིག་འོ་དེ་འདྲ་དྲན་གྱི་འདུག་དེ་ཡིན་ཙང་དེ་འདྲ་ཅིག་ཐུགས་ལ་འཇགས་རོགས་གནང་། ད་རིང་དེ་འདྲ་ཅིག་མ་གཏོགས་ཞུ་ཡ་གང་ཡང་མེད། ཐུགས་རྗེ་ཆེ།